ཡུ་གུར་བའི་ཡུལ་དུ་ཡུ་གུར་བ་དང་གྲངས་ཉུང་མི་སྡེ་གཞན་ལ་རྒྱ་ནག་གཞུང་གིས་དམིགས་བསལ་གྱིས་འདིར་ནས་མི་མང་དེ་དག་ལ་གཞི་རྒྱ་ཆེ་བའི་སོ་ལྟ་དང་དམ་དྲག་བྱས་དང་བྱེད་མུས་མ་ཚད། གང་བྱུང་འཛིན་བཟུང་དོ་དམ་བྱས་དང་བྱེད་མུས་ཀྱི་གནས་ཚུལ་ཁུངས་ཐུབ་པ་ཐོན་པའི་ཐད་ནས། ཡུ་གུར་བའི་གནས་སྟངས་ཐད་ལ་ཐུགས་འཚབ་ཆེན་པོ་ཞིག་མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་རྒྱལ་སྤྱིའི་གཞུང་ཚབ་22སྐོར་གྱིས་བསྟན་པ་གནང་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་སུ་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། ཁ་ན་ཌ། ཉི་ཧོང་དང་དབྱིན་ཡུལ། ཧྥ་རན་སི། འཇར་མ་ནི་སོགས་པ་ཕལ་མོ་ཆེ་བ་ཡུ་རོབ་ཀྱི་རྒྱལ་ཁབ་བཅས་ཁྱོན་རྒྱལ་ཁབ་22སྐོར་གྱི་གཞུང་ཚབ་ཀྱིས། ལྷན་དུ་ཕྱག་བྲིས་ཤིག་སུད་སིའི་གྲོང་ཁྱེར་ཇི་ནི་ཝར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ། ཕྱི་ཟླ་7པའི་ཚེས་8ཀྱི་ཉིན་བཏང་གནང་སྟེ། རྒྱ་ནག་གཞུང་གིས་ཡུ་གུར་བ་སྡེབ་ལ་གང་བྱུང་དོ་དམ་བཙོན་འཇུག་བྱེད་རྒྱུ་དང་། མནར་གཅོད་གཞན་གཏང་རྒྱུ་མཚམས་འཇོག་དགོས་པ་སོགས་གསུངས་འདུག། ལྷན་ཚོགས་དེའི་འདས་པའི་གཟའ་འཁོར་གསུམ་གྱི་ཚོགས་འདུ་དེ་རིང་གྲུབ་ཀྱི་ཡོད་པ་རེད། རྒྱ་ནག་གིས་བཙན་བཟུང་བྱས་སའི་ས་ཆའི་ནུབ་རྒྱུད་ས་མཚམས་ཀྱི་ས་ཁུལ་དེ་རུ་ཡུ་གུར་བ་ས་ཡ་ཉུང་མཐར་གཅིག་སྐོར་ལ་བསམ་བློ་བསྒྱུར་བཅོས་གཏོང་རྒྱུའི་སློབ་གསོའི་སླད་དོ་དམ་བྱས་ཡོད་པ་ཚོད་དཔག་འདུག་པ་དང་། མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་ཁབ་22ཀྱི་གཞུང་ཚབ་ཀྱིས་ལྷན་དུ་ཕྱག་བྲིས་དེ་ལྟར་སྤྲིངས་པ་དེས། ཡུ་གུར་བའི་ཡུལ་དུ་རྒྱ་ནག་གི་སྲིད་བྱུས་ད་ལྟ་ལག་བསྟར་བྱེད་བཞིན་པ་དེ་ལ་རྒྱལ་སྤྱིའི་ཐུན་མོང་གི་ཁ་གཏད་ཐེངས་དང་པོ་ཆགས་ཀྱི་འདུག། ཡུ་གུར་བ་ལ་མནར་གཅོད་བཏང་པ་དང་བསམ་བློ་བསྒྱུར་བཅོས་ཀྱི་སློབ་གསོར་བཅུག་པ་རྒྱ་ནག་གཞུང་གིས་ནམ་ཡང་ངོས་ལེན་གཏན་ནས་མ་བྱས་པར། དོ་དམ་ཁང་དེ་དག་ནི་ལག་ཤེས་སྦྱོང་བརྡར་ཁང་ཡིན་པ་དང་། འཇིགས་སྐུལ་རིང་ལུགས་དང་ཐལ་སྤྱོད་ཅན་གྱི་ཁ་ཆེར་འཐབ་རྒོལ་བྱ་དོན་ལ་ཡིན་པ་སོགས་བརྗོད་བཞིན་འདུག། ཕྱག་བྲིས་དེ་ནི་ཡུ་གུར་བའི་མི་མང་གི་སླད་དུ་ཙམ་མ་ཚད། འཛམ་གླིང་གི་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱལ་ཁབ་དབང་ཤུགས་ཅན་ཚོ་ཡང་ཐེ་བའི་ཀུན་འགན་དང་ལྡན་པ་བཟོ་དོན་གྱི་གནད་འགག་ཡིན་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watch་གིས་བརྗོད་འདུག། ད་ལན་ཨ་རིའི་གཞུང་ཞབས་ཀྱི་མཚན་རྟགས་མེད་པ་རེད་འདུག། ཕྱག་བྲིས་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་དུ་ལྗགས་ཀློག་དགོས་པ་ཞིག་དང་། ཚོགས་མི་རྒྱལ་ཁབ་ཚོས་གྲོས་ཆོད་ཞིག་གི་སླད་དུ་འོས་ཤོག་འཕང་རྒྱུ་དགོས་པ་ཞིག་ལས་འགུལ་བས་དགོས་འདུན་བཏོན་པ་རྣམས་བྱུང་མི་འདུག། ཕྱག་བྲིས་དེའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་ལྷན་ཚོགས་ཀྱི་སྣེ་མོ་བ་རྣམས་ཡུ་གུར་བའི་ཡུལ་དུ་གཟིགས་ཞིབ་དོན་དང་ལྡན་པ་གནང་བར་གཏང་དགོས་པ་དང་། རྒྱ་ནག་ནི་རྒྱལ་ཁབ་47ལྡན་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེའི་ཚོགས་མི་ཡིན་པའི་ཆ་ནས། འགྲོ་བ་མིའི་ཐོབ་ཐང་གོང་བཀུར་ཞུ་མཁན་རྩེ་ཕུད་ཀྱི་ཚད་དང་ལྡན་པ་ཞིག་དགོས་པ་དང་། ཆོས་དད་རང་དབང་ཐེ་བའི་འགྲོ་བ་མིའི་ཐོབ་ཐང་གཞི་རྐང་རྣམས་ཡུ་གུར་དང་རྒྱ་ནག་གི་འོག་གི་ས་ཁུལ་ཡོངས་སུ་ཡོད་པ་ཞིག་རྒྱ་ནག་གཞུང་གིས་བྱ་དགོས་པ་གཞུང་ཚབ་ཚོས་དགོས་འདུན་བཏོན་འདུག།